ཁ་བ་གངས་ཅན་པའི་གླིང་སྟེང་དུ་བཞུགས་པའི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་རང་བཙན་ཞེས་པའི་ཐ་སྙད་དེ་ག་དུས་བྱུང་ཡོད་མེད་ལ་སོགས་པའི་སྐོར་ལ་སྐད་ཆ་ཉུང་ཉུང་ཅིག་བཤད་དགོས་བསམ་སོང་། གཅིག་བྱས་ན་མང་པོ་འདྲ་བོ་ཆགས་སྲིད་པ་རེད། དགོངས་འགལ་མེད་པ་ཞུ་ཡ་ཡིན། ཞུ་དགོས་ཡ་གི་རྒྱུ་མཚན་དང་རྒྱབ་ལྗོངས་གནད་འགག་མང་པོ་ཅིག་ཡོད་པ་དེ་བཤད་མ་དགོས་པའི་ཐོག་ནས། ད་ལྟ་ཞུ་དགོས་ཡ་གི་རྒྱུ་མཚན་དེ་གང་ཡིན་ཟེར་ན། བོད་ཕྱི་ནང་གཉིས་ལ་སྐད་གྲགས་ཡོད་བསྡད་པའི་དོན་དམ་གྱི་ལོ་རྒྱུས་སྨྲ་བའི་མཁས་དབང་ཇོ་སྲས་བཀྲ་ཤིས་ཚེ་རིང་ལགས་ཀྱིས་དེ་གི་སྐོར་ལ་དཔྱད་རྩོམ་ཅིག་སྤེལ་ཡོད་རེད། དེ་མར་ཅིག་ཀློག་ཡོང་བའི་སྐབས་སུ། མང་པོ་ཅིག་གིས་མཐོང་ཡོད་རྒྱུ་རེད་དེ། དེ་ལས་མང་བ་ཅིག་གིས་མཐོང་མེད་པ་ཐག་ཆོད་པ་ཡིན་དུས། ང་རང་གིས་ཀློག་པའི་ཞོར་ལ། དེ་གི་ཆ་ཤས་ཕྲན་བུ་ཅིག་མ་གཏོགས་མ་བྱུང་བ་ཡིན་ན་ཡང་། གཞན་དག་ལ་ཕར་བགོ་བཤའ་འདྲ་བོ་བརྒྱབ་ནས། ཨིན་ཇིའི་སྐད་ལ་ཤེར་གྱིས་ཟེར་གྱི་ཡོད་རེད་བ། འོ་དེ་འདྲའི་འདྲ་བོ་ཕྲན་བུ་ཅིག་ཞུ་ཐུབ་པ་ཡིན་ན། མང་པོ་ཅིག་ལ་མཐོང་བའི་སུན་ན་ཆེ་ཤེས་བསམ་ནས། དེ་གི་སྐོར་ལ་ཚིག་ཁ་ཤས་ཅིག་མར་ཞུ་ཡག་གི་བསམ་བློ་དེ་འཁོར་བ་རེད། ཁོང་གི་དཔྱད་རྩོམ་དེ་ཧ་ཅང་གི་རིང་པོ་དང་། རྒྱས་པོ་ཞིབ་ཚགས་པོ་ཡིན་དུས། གཅིག་གཅིག་གཉིས་གཉིས་ཞུ་དགོས་ན་དང་འདོན་དགོས་ན། དུས་ཚོད་དང་གང་ས་གཅིག་ཐད་ནས་ཡོང་ངེས་ཅིག་རེད་མི་འདུག་དེ་ཡིན་དུས། ཉུང་བསྡུས་ཀྱིས་ཞུ་ཡག་གི་འབད་བརྩོན་ཞུ་གི་ཡིན། ཉུང་བསྡུས་བྱེད་པའི་སྐབས་སུ། དུས་ཚོད་ཐུང་ཐུང་ཅིག་ནང་ལ་ཉུང་བསྡུས་བྱས་ཡོང་དུས། ཡང་དེ་ནང་ལོགས་ནས་གནད་འགག་དེ་འདྲ་མང་པོ་ལྷག་འགྲོ་སྲིད་པ་དང་། ཡང་གོ་བ་མ་ལོན་པའི་ཐོག་ནས་ཏོག་ཙམ་ཏོག་ཙམ་ཏག་ཏག་མ་བསྡད་པ་དེ་འདྲ་ཡོང་སྲིད་པ་རེད། དེ་ཡིན་དུས་ཞིབ་ཕྲ་མཁྱེན་འདོད་མཁན་ཡིན་ན་ཁོང་གི་དཔྱད་རྩོམ་དེ་ལ་གཟིགས་རྒྱུ་བྱེད། ད་ང་རང་གིས་ད་ལྟ་མར་ཞུ་བའི་སྐབས་སུ་ས་བཅད་འདྲ་བོ་ཅིག་བཀྲམ་ན་གོ་བདེ་མེད་འགྲོ་བསམ་སོང་། དེ་ཡིན་དུས་སྤྱིར་འཛམ་གླིང་ན་རང་བཙན་ཞེས་པའི་ཐ་སྙད་ག་དུས་བྱུང་བ་དེ་གཅིག་བྱས། ཡང་སྒོས་བོད་ལ་རང་བཙན་ཞེས་པའི་ཐ་སྙད་ག་དུས་བྱུང་བ་དང་གཉིས་བྱས། བོད་ལ་རང་བཙན་ཞེས་པའི་ཐ་སྙད་བྱུང་རིམ་དང་དེ་གི་གོ་དོན་དང་འཕོ་འགྱུར་ལ་སོགས་པའི་སྐོར་དེ་གཅིག་བྱས། དེ་ནས་རང་བཙན་དང་རང་དབང་ཞེས་པའི་ཐ་སྙད་འདི་ཚོ་གི་གོ་དོན། དེང་སང་སྤྱི་ཡོངས་ནས་ག་འདྲའི་འདྲ་བོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་མེད། འོ་འདུག་སེ་བྱས་ནས་མར་ཞུ་བ་ཡིན་ན། ཡག་པོ་མེད་འགྲོ་བསམ་སོང་། ས་བཅད་བཀྲམ་ཡོང་དུས། སྤྱིར་འཛམ་གླིང་ན་རང་བཙན་ཞེས་པའི་ཐ་སྙད་ག་དུས་བྱུང་བ་དེ། སྔོན་ལ་ལབ་དགོས་པའི་བཟོ་འདྲ་ཅིག་འདུག་སྟེ། ད་མར་ཞུ་ཡོང་དུས་ཐོག་མར་ང་ཚོ་བོད་ལ། བོད་ཀྱི་སྐད་ཡིག་གི་ནང་ལོགས་ལ་རང་བཙན་ཞེས་པའི་ཐ་སྙད་དེ་ག་དུས་བྱུང་ཡོད་མེད་ཀྱི་སྐོར་དེ་གཙོ་བོ་མར་ཞུ་རྒྱུ་བྱེད། ཁོང་གི་དཔྱད་རྩོམ་དེ་གི་ནང་ལོགས་ལ་ཡང་གཙོ་བོ་གི་གནད་འགག་འདྲ་བོ་དེ་དེ་མར་གསུང་གི་འདུག་དེ་གསུང་དགོས་ཡག་གི་རྒྱུ་མཚན་དེ་ཡང་། རང་བཙན་ཞེས་པའི་ཐ་སྙད་དེ་ང་ཚོ་བོད་ལ་ཆ་མཚོན་པ་ཡིན་ན། གསར་པ་ཞིག་ཡིན་དང་རྙིང་པ་ཞིག་ཡིན་དེ་གནད་འགག་འདྲ་བོ་ཏོག་ཙམ་ཆགས་ཀྱི་ཡོད་པ་དང་། གལ་སྲིད་རང་བཙན་ཞེས་པའི་ཐ་སྙད་དེ་ང་ཚོ་བོད་ལ་གསར་པ་གསར་རྐྱང་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་ཁོ་དེ་ལ་དཔག་པའི་གི་ལྟ་སྟངས་ཅིག་ཡོང་གི་ཡོད་པ། རྙིང་པ་ཡིན་པ་ཡིན་ན། ཇི་ཙམ་གྱིས་རྙིང་པ་ཡིན་པ་དེ་ཙམ་གྱིས་ཡང་ཁོ་ལ་རིན་ཐང་འདྲ་བོ་ཅིག་དང་ངོས་འཛིན་འདྲ་བོ་ཅིག་ཡོང་གི་ཡོད་པ། འོ་དེ་འདྲའི་ཅིག་གི་ཐོག་ནས་ཁོང་གི་དགོངས་པ་ཆེ་བཞེས་ཀྱིས་མར་ཞིབ་འཇུག་གནང་རྒྱུ་བ་འདུག་སེ་ཅིག་རེད་ཤག་ད་རང་བཙན་ཞེས་པའི་ཐ་སྙད་དེ་བོད་ལ་ག་དུས་བྱུང་ཡོད་མེད་ཟེར་ཡོང་དུས། ང་ཚོའི་གཙོ་བོ་ཡིག་ཚགས་ཀྱི་ནང་ལོགས་ལ་ག་དུས་འཁོད་ཡོད་མེད་ལྟ་ཡ་དེ་རེད་མ་གཏོགས། འོ་ཁ་ནས་ག་དུས་ལབ་ཡོད་མེད་དེ། དེང་སང་ནང་བཞིན་ང་ཚོ་སྒྲ་འཇུག་བྱེད་ས་འདྲ་བོ་གང་ཡང་མེད་ཡིན་དུས། ང་ཚོས་ ཚད་འཛིན་བྱེད་ཐུབ་ཡ་གལ་ཡོད་མ་རེད་བ། དེ་ཡིན་དུས་ཡིག་ཆ་གི་ནང་ལོགས་ལ་ལྟ་ཡོང་བའི་སྐབས་སུ། རྒྱལ་བའི་བཀའ་བསྟན་འགྱུར་ནས་མཚོན་པའི་གི་མ་ཡོད་བསྡད་པ། རྡོ་སྐྱེ་རེད་དེ་ཤག་ཐོག་མར་དེ་ལས་བཀའ་འགྱུར་གྱི་ནང་ལོགས། བཀའ་འགྱུར་ལ་ཚད་མ་མང་པོ་ཡོད་པའི་ནང་ལོགས་ནས་རྒྱུད་ཀྱི་ནང་ལོགས། གནོད་སྦྱིན་ཟླ་བཟང་གི་རྒྱུད་ཀྱི་ནང་ལོགས་ལ། དབུ་དང་རང་མཚན་ཤེས་པར་བྱ་ཟེར་ནས་རང་མཚན་ཞེས་པའི་ཐ་སྙད་ཅིག་བེད་སྤྱོད་བཏང་གི་འདུག་ཟེར། དེ་ག་ནང་བཞིན་ཚད་གྲུབ་ལེའུ་45་པ། རང་མཚན་བཀྲ་ཤིས་པ་ཡི་ཕྱིར། མདོས་རང་མཚན་ཞེས་པའི་ཐ་སྙད་བེད་སྤྱོད་བཏང་གི་འདུག་ཟེར། ད་འདི་ཚོ་བཀའ་འགྱུར་ནང་ལོགས་ལ་ཡོད་བསྡད་པ་གཅིག་དང་། བོད་ཀྱི་སྐད་དུ་བསྒྱུར་བ་དེ་ཕལ་ཆེར་དུས་རབས་10་པ་11་པ་དེ་འདྲའི་ཁ་ཐུག་ལ་བསྒྱུར་མེད་འགྲོ་བསམ་བསམ་གྱི་འདུག་དེ་ནས་ང་ཚོ་བོད་པ་རང་གི་གསུང་འབུམ་ཡིག་ཚགས་ཀྱི་ནང་ལོགས་ལ་ཚུད་ཡོང་བ་ཡིན་ན། རྗེ་སྒམ་པོ་པའི་གསུང་འབུམ་གྱི་ནང་ལོགས་ལ་གདམས་ངག་ལ་རང་མཚན་ཚུད་པ་ཟེར་གྱི་འདུག་རྗེ་སྒམ་པོ་པ་དེ་ཕྱི་ལོ་1000་གི་ནང་ལོགས་ལ་འཁྲུངས་བསྡད་པ། ད་དུས་རབས་11་པའི་ནང་ལོགས་ཀྱི་བོད་ཀྱི་བླ་མ་ཅིག་རེད་བ། སོག་ཟློག་པའི་ཕུར་པའི་ཆོས་འབྱུང་གི་ནང་ལོགས་ལ་རིང་པོ་མི་ཐོགས་རང་མཚན་ཟིན་པར་སྨོན་ཟེར་ནས་ཡང་རང་མཚན་ཞེས་པའི་ཐ་སྙད་བེད་སྤྱོད་བཏང་འདུག་ཟེར། སོག་ཟློག་པ་དེ་ཕྱི་ལོ་1500་ནང་ལོགས་ཀྱི་500་ནང་ལོགས་ལ་འཁྲུངས་ནས་600་གི་ནང་ལོགས་ལ་རྒྱལ་ལྔ་པ་འཁྲུངས་ནས་རིང་པོ་མ་ཐོགས་པ་སོག་ཟློག་པ་དགོངས་པ་རྫོགས་པ་རེད། དེ་འདྲ་ཅིག་སྐབས་ཀྱི་མི་རེད། གུ་ཤྲི་གིས་བསམ་གཏན་པ་ལ་གནང་བའི་ཤེར་བམ་གྱི་ནང་ལོགས་ལ་བསམ་གཏན་པ་རང་བཙན། རང་བཙན་རེད་མི་འདུག་ད། བསམ་གཏན་པ་རང་དབང་བཙན་བཅུག་པའི་ཐམ་ཀ་བྱས་ཡོད་པས་ཟེར་ནས་འཁོད་ཤག་ཟེར། རང་དབང་བཙན་ཟེར་དུས་ཀྱི་རང་བཙན་ཟེར་དུས་ཕར་བརྗེ་རུ་བཏང་བའི་བཟོ་འདྲ་ཅིག་དེ་ཚོ་ཐ་སྙད་ཀྱི་བེད་སྤྱོད་བཏང་འདུག་བ། གུ་ཤྲི་དེ་རྒྱལ་ལྔ་པའི་སྐབས་ཀྱི་མི་རེད་བ། དེ་ག་ནང་བཞིན་རྒྱལ་ལྔ་པ་རང་གི་དུ་ཀུ་ལི་གོས་བཟང་གི་ནང་ལོགས་ལ། དགའ་ལྡན་ཕུན་ཚོགས་གླིང་རྫོང་གི་རང་བཙན་དུ་འདི་ལོ་ནས་སོང་བ་ཟེར། སྐབས་དེ་དུས་རང་བཙན་ཟེར་དེ་ཆེ་ཆུང་མང་པོ་ལ་བེད་སྤྱོད་བཏང་འདུག་དགའ་ལྡན་ཕུན་ཚོགས་གླིང་གི་རྫོང་དེ་འདི་ལོ་ནས་རང་བཙན་ཡིན་ཟེར་བཀའ་ཤོག་གནང་བ་དེ་ཟེར་གི་ཡོད་རེད། དེ་ག་ནང་བཞིན་པད་དཀར་འཛིན་པ་ངག་དབང་ཡེ་ཤེས་རྒྱ་མཚོ་གིས་བཀྲ་ཤིས་ལྷུན་པོ་ལ་གནང་བའི་བཀའ་ཤོག་གི་ནང་ལ། བླ་བྲང་རང་བཙན་པ་ཞེས་པ་ཡིན་པས། པད་དཀར་འཛིན་པ་ངག་དབང་ཡེ་ཤེས་རྒྱ་མཚོ་དེ་ཕྱི་ལོ་1700་ནང་ལོགས་ཀྱི་སྐད་ཆ་རེད་བ། དེ་ག་ནང་བཞིན་མི་དབང་སྟོབས་འབྱོར་གྱི་ནང་ལོགས་ལ་བོད་ལྗོངས་ཀུན་ཏུ་རང་དབང་བཙན་པོས་འགྲོ་བའི་མཐུ་ཐོབ་པར་ལ་སོགས་པ་དང་། དེ་ནས་མ་གང་ལྟར་རང་དབང་བཙན་པོ་ཟེར་གྱི་ཐ་སྙད་ཀྱི་བེད་སྤྱོད་བཏང་འདུག་ཟེར། དེ་1700་ནང་ལོགས་ཀྱི་སྐད་ཆ་རེད། རྡོ་རིང་དགའ་བཞི་བའི་རྣམ་ཐར་མི་རབས་ཀྱི་བྱུང་བ་བརྗོད་པའི་ནང་ལོགས་ལ། དགོན་གནས་ཆུ་བཟང་དུ་རང་བཙན་སྒེར་བདག་ཟེར་དེ་འདྲའི་གི་བེད་སྤྱོད་བཏང་འདུག་ཟེར། རང་བཙན་སྒེར་བདག་ཟེར། 1700་ནང་ལོགས་སྐད་ཆ་རེད་བ། ར་ར་ཆོས་འབྱུང་གི་ནང་ལོགས་ལ་ཁོ་བོར་རང་བཙན་ལས་སྲིད་ཀྱི་བར་སྟོང་ལོ་300་བརྒལ་བ་བྱུང་། འདི་ར་ར་འདི་ཉེ་ཆར་གྲོངས་མ་ཐུབ་པའི་ར་ར་རིན་པོ་ཆེ་གི་ད་སྐུ་གོང་མའི་གོང་མ། འདི་ར་ར་ཕྱི་ལོ་1800་ནང་ལོགས་ཀྱི་སྐད་ཆ་རེད། རྒྱལ་རབས་ཆོས་འབྱུང་ཤེལ་དཀར་མེ་ལོང་མཁས་པའི་མགུལ་རྒྱན་ཡིན་བསམ་སོང་། དེ་འདྲའི་གི་ཆོས་འབྱུང་ཅིག་བརྩམས་ཡོད་རེད། དེ་ནང་ལོགས་ཀྱི་སྐད་ཆ། དེ་ནང་ལོགས་ལ་ཡང་ཁོ་བོར་རང་བཙན་ཟེར་གྱི། གང་ལྟར་བོད་སིལ་བུའི་སྐབས་སུ་ཨ་ནི་སོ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 ་བྱས་ནས་རྒྱལ་ཕྲན་རྒྱལ་ཕྲན་བྱས་ནས་དེ་ཚོ་རང་བཙན་བྱས་བསྡད་པ་རེད་ཟེར། དེ་སྐད་ཆ་ཡིན་ས་རེད་བསམ་སོང་། པཎ་ཆེན་བསྟན་པའི་ཉི་མས་བར་བླ་བྲང་ལ་གནང་བའི་བཀའ་ཤོག་གི་ནང་ལོགས་ལ། བླ་མ་དཔལ་ལྡན་ཆོས་འཕེལ་འདི་པ་མི་མོས་རྒྱུ་ཅན་རང་བཙན་དུ་སྔར་བཞིན་བདག་བཅུག་པར་འཕྲོག་རྩོད་སུས་ཀྱང་མི་ཆོག་བླ་མ་དཔལ་ལྡན་ཆོས་འཕེལ་ རང་བཙན་ཡིན་ཟེར། འོ་འདུག་སེ་འདུག་ཨ། ད་དེ་ཡན་ཆད་དེ་ལེའུ་འདྲ་བོ་གཅིག་བྱས་ནས། ད་སྐུ་ཕྲེང་13པའི་སྐབས་སུ་བོད་རང་བཙན་ཟེར་གི་ཐ་སྙད་མང་པོ་བྱུང་ཡོད་པ་དེ་སྤྱིར་བཏང་ཆ་ནས་དོགས་པ་མེད་པ་འདྲ་བོ་ཅིག་རེད་དེ། དཔེ་མཚོན་འདྲ་བོ་ཁ་ཤས་ཞུས་པ་ཡིན་ན། 13པས་རོ་ཧེ་ལ་གནང་བ། རོ་ཧེ་ཟེར་དེ་ཕལ་ཆེར་འདི་ཨ་རི་གི་གཞུང་ཚབ་དེ་འདྲ་ཅིག་ཡིན་བསམ་སོང་། ཁྲི་འདི་དུ་བ་ཅིག་བསྡད་མཁན། ཁོང་ལ་སྐུ་ཕྲེང་13པས་ག་རེ་གསུངས་ཡོད་ཟེར་ན། བོད་ཀྱི་བསྟན་སྲིད་དབང་བསྒྱུར་སྔར་སྣང་རང་བཙན་ཡོང་བའི་དེ་ནི་ཐབས་ཤེས་མཛད་ཡོད། བོད་སྔར་གྱི་རང་བཙན་ཡོང་བའི་ཐབས་ཤེས་གནང་དགོས་རེད་ཟེར་གསུངས་འདུག། དེ་ག་ནང་བཞིན་13པས་རུ་སུ་གོང་མ་ཛར་ལ་ག་རེ་གསུངས་ཡོད་ཟེར་ན། རུ་སུ་ཟེར་ན་ད་ལྟ་ར་ཤི་ཡ། ང་ཚོ་སྔོན་མ་བོད་པས་རུ་སུ་རུ་སུ་ཟེར་བྲིས་འདུག། ཁོ་རང་ཚོ་སྐད་རྙིང་པ་དེ་རུ་སུ་རེད་འདུག། ས་དང་ཤ་འདྲ་བ་ལ་ནི་རུ་ཤི་ཡ་དང་ར་ཤི་ཡ་དང་ཟེར། ཡུལ་ཕར་དེ་འདྲའི་འདྲ་བོ་ཆགས་ཡིན་ས་རེད། གང་ལྟར་ཨུ་རུ་སུ་གོང་མ་ཛར་ལ་ག་རེ་གནང་ཡོད་ཟེར་ན། བོད་རྒྱལ་ཁམས་རང་བཙན་ཡིན་པའི་དྲིལ་བསྒྲགས་ཐོག་ལྷ་རབས་རུས་ཡིག་གཉིས་ནས་ལྷ་སར་སྐུ་ཚབ་འབྱུང་གནང་ཡོད་པ་ཟེར། གོང་མ་ཛར་ལ་ཡང་བོད་རང་བཙན་ཡིན་པའི་དྲིལ་བསྒྲགས་གནང་རོགས་གྱིས། ལྷ་ས་ལ་དབྱིན་ཇི་དང་ཨུ་རུ་སུ་གཉིས་ཀྱི་གཞུང་ཚབ་དེ་འདྲས་བཙུགས་རོགས་གྱིས་ཟེར་ནས་གསུངས་འདུག། དེ་ག་ནང་བཞིན་ཨ་རིའི་སྲིད་འཛིན་ཧོ་ཝར་ལ་ག་རེ་གསུངས་ཡོད་ཟེར་ན། རང་དབང་རང་བཙན་ད་མུས། ད་ལྟ་རང་དབང་རང་བཙན་ཡིན་པ་དེ་མུ་མཐུད་ནས་སྲ་བརྟན་ཡོང་ཐབས་ཟེར་བ། ད་མུས་སྲ་བརྟན་ཡོང་ཐབས་ལ་རྒྱབ་སྐྱོར་ཡོང་བའི་རེ་འདུན། ད་དེ་ག་ནང་བཞིན་དབྱིན་ཇི་རྒྱལ་མོ་ལ་གསུངས་ཤག། དབྱིན་ཇི་སྲིད་བློན་ལ་གསུངས་ཤག། ཉི་ཧོང་གོང་མ་ལ་གསུངས་ཤག། རང་བཙན་ཟེར་ད་ལྟ་དེ་འདྲ་ད་ཐ་སྙད་ཏོག་ཙམ་ཏོག་ཙམ་ཚིག་གྲོགས་མ་འདྲ་བ་རེད་མ་གཏོགས་དོན་དག་དེ་ག་རང་རིམ་པས་མར་སྐྱོར་བསྡད་པ་ཡིན་ན་དུས་ཚོད་རྫོགས་རོགས་རེད། ཨ་ནི་བོད་སོག་ཆིངས་ཡིག་གི་ནང་ལོགས་ལ་བོད་སོག་སོ་སོ་རྒྱལ་ཁབ་རང་བཙན་པ་བརྗེས་ཟེར་ཡོད་པ་དེ་བཤད་མ་དགོས་པ་རེད། དེ་ནས་རྒྱལ་བ་སྐུ་ཕྲེང་14པའི་སྐབས་སུ་ད་དེ་ལས་ཀྱང་བོད་རང་བཙན་ཟེར་བའི་ཐ་སྙད་དེ་ཡོངས་གྲགས་ཆགས་ཡོད་པ་བཤད་མ་དགོས་པ་རེད། ལོ་རྒྱུས་ཀྱི་ནང་ལོགས་ནས་ད་གནད་འགག་འདྲ་བོ་ཆགས་བསྡད་པ་ཁ་ཤས་ཅིག་མར་ཞུས་ན་བསམ་སོང་། ལྷུན་རྩེ་རྫོང་ལ་བོད་གཞུང་གསར་དུ་བཙུགས་ཡིན་ཟེར་དེ་འདྲའི་ཐ་སྙད་བེད་སྤྱོད་བཏང་གི་ཡོད་རེད། ད་དེ་གསར་དུ་བཙུགས་ཟེར་དུས་ག་འདྲའི་ཆགས་ཀྱི་ཡོད་མི་ཤེས་ཏེ། 59ལོ་ལྷ་ས་ནས་ཚུར་ཆོས་ཐོག་ཕེབས་ནས་ལྷུན་རྩེ་རྫོང་ལ་ཡང་བསྐྱར་གཞུང་གི་མཛད་སྒོ་ཚོགས་ནས་ཁྱབ་བསྒྲགས་རྩ་ཚིག་དེ་འདྲ་མང་པོ་ཅིག་གནང་ཡོད་རེད་བ། དེ་གི་ནང་ལོགས་ལ་ག་ཡོད་རེད་ཟེར་ན། ཆེ་ཆུང་གི་དབྱེ་བ་ཙམ་མ་གཏོགས་འཛམ་གླིང་རྒྱལ་ཁབ་གཞན་དང་གཅིག་མཚུངས་རང་བཙན་གྱི་ཆེ་རྟགས་མཐུན་རྐྱེན་ཆ་ཚང་ཆ་ལག་ཚང་ཡོད། ཆེ་ཆུང་གི་དབྱེ་བ་ཙམ་མ་གཏོགས་འཛམ་བུ་གླིང་གི་རྒྱལ་ཁབ་གཞན་དང་གཅིག་མཚུངས་ཀྱི་རང་བཙན་གྱི་ཆེ་རྟགས་མཐུན་རྐྱེན་ཆ་ཚང་ཡོད། ད་དེ་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་མ་ཕེབས་པའི་སྔོན་གྱི་ད་རང་བཙན་གྱི་སྐོར་སྐད་ཆ་བཤད་པའི་གི་མཐའ་མ་དེ་ནི་མེད་འགྲོ་བསམ་སོང་། ལྷུན་རྩེ་རྫོང་གི་བཀའ་ཡིག་དེ་གི་ནང་ལོགས་ལ་འདུག་སེ་འདུག་བ། ད་རྒྱ་གར་ལ་སླེབས་ནས་ང་ཚོ་ལོ་མང་པོའི་རིང་རང་བཙན་འཐབ་རྩོད་བྱས་པ་དང་དེ་འདྲའི་སྐོར་བཤད་མ་དགོས་པ་བྱས། ད་ལྟ་ཡོངས་གྲགས་ཀྱི་ད་ལྟ་ཕྱི་ལོ་1987གྱི་ཟླ་9པའི་ཚེས་པ་11གི་ཉིན་མོ་དེ་ལ་ཨ་མི་རི་ཀ་ལ་ཞི་བའི་གྲོས་འཆར་དོན་ཚན་ལྔ་གསུངས་ཡོད་རེད་བ། ད་དེ་གི་སྔོན་གླེང་ཟེར་ན་མི་འདུག་རྒྱབ་ལྗོངས་ཟེར་ན་མི་འདུག་དེ་གི་ནང་ལོགས་ལ་རང་བཙན་ཞེས་པའི་ཐ་སྙད་དེ་ཐེངས་མ་བཞི་ལྔ་ཅིག་བེད་སྤྱོད་བཏང་གནང་ཡོད་རེད། དེ་ནང་ལོགས་ལ་ངས་གཉིས་ཚུར་དཔེ་མཚོན་དྲངས་པ་ཡིན་ན། ད་ལྟ་ཡང་རྒྱ་གར་རང་བཙན་གྱི་ངོ་བོ་མ་བརླག་པར་རང་སོར་གནས་ཡོད། 1987ལོ་སྐད་ཆ་རེད། དེ་ག་ནང་བཞིན་བོད་དེ་བར་གནས་རང་བཙན་རྒྱལ་ཁབ་ཀྱི་ངོ་བོ་གནས་པའི་རིན་ཐང་དེ་ གླིང་ཆེན་འདི་ཡི་ཞི་བདེ་ལྷིང་འཇགས་ཀྱི་དོན་གནད་དང་ཁ་བྲལ་དུ་མི་རུང་བ་ཞིག་ཡིན་ཟེར། འོ་དེ་གི་ཡིག་ཆ་དེ་གི་ནང་ལོགས་ལ་འཁོད་ཡོད། ད་དེ་མན་ཆད་དེ་ཚོ་དེ་ང་ཚོ་ཞུ་མི་དགོས་པ་ཅིག་ཡོངས་གྲགས་རེད་བ། འོ་དེ་ཡིན་དུས་ད་རང་བཙན་ཞེས་པའི་ཐ་སྙད་དེ་དེང་སང་གི་དྲན་སྟངས་གསར་བཤད། དེང་སང་མིན་ན་ཡང་ཡང་ན་སྐུ་ཕྲེང་13པའི་ཁ་ཐོག་འདྲ་བོ་ཅིག་དང་། ཡང་ན་59ཡས་མས་རྒྱ་མིས་བོད་ལ་བཙན་འཛུལ་བྱས་པའི་ཁ་ཐོག་དེ་བ་ཅིག་ལ་བསམ་སྟངས་དྲན་ཅན་གྱིས་བཟོས་བཞག་པ་དེ་འདྲ་ཅིག་མ་ཡིན་པ། ཨ་ནི་སྤྱིར་བཏང་གི་རང་བཙན་ཞེས་པའི་ཐ་སྙད་དེ་རྦད་དེ་ལོ་སྟོང་ཕྲག་གི་ལོ་རྒྱུས་ཡོད་བསྡད་པ་དེ་འདྲ་ཅིག་ཡིན་ཟེར། ཁོང་གི་དཔྱད་རྩོམ་དེ་གི་ཁ་བྱང་གི་ནང་ལོགས་ལ་ཡང་རང་བཙན་ཞེས་པའི་ཐ་སྙད་དེ་བོད་ཀྱི་ཐ་སྙད་རྙིང་ཁུངས་ཅིག་ཡིན་ཟེར་ནས་དཔྱད་རྩོམ་གྱི་མིང་ཁོ་རང་རྡོ་སི་བཏགས་གནང་འདུག་འོ་དེ་ས་བཅད་འདྲ་བོ་ཅིག་བྱས། འོ་དེ་ནས་ད་བར་མཚམས་འདྲ་བོ་བལྟས་ཚེ་བཞག་དགོས་ཁེལ་སོང་། དེ་ནས་རང་བཙན་དང་ཞེས་མཚུངས་པའི་ཐ་སྙད། ཡང་ན་དེ་དང་ཆ་འདྲ་བའི་ཐ་སྙད། སྐབས་སྐབས་ལ་ཡང་དོན་དག་གཅིག་པ་ཆགས་བསྡད་པའི་ཐ་སྙད་ཁ་ཤས་ཅིག་མར་ངོ་སྤྲོད་གནང་བཞིན་འདུག་དེ་ཚོའི་ནང་ལོགས་ལ་ཐ་སྙད་ཅིག་རང་ཁམས་པ་ཟེར་ཅིག་ཨ་ནི་རང་དབང་རང་བདག་ཟེར་ཡ། རང་ཆོས་རང་བདག་ཟེར་ཡ། ཁྲིམས་སྒོ་རང་བཙན་ཟེར་ཡ། ཨ་ནི་ཁྲིམས་སྒོ་རང་བདག་ཟེར་ཡ། འབྲུག་གི་ལོ་རྒྱུས་དེ་ཚོའི་ནང་ལོགས་ལ་ཁྲིམས་སྒོ་རང་བདག་ཟེར་ཡ་དེ་མང་པོ་ཡོང་གི་འདུག་ཟེར། འབྲས་ལྗོངས་ཀྱི་ལོ་རྒྱུས་དེ་ཚོའི་ནང་ལོགས་ལ་སྔོན་མ་འབྲས་ལྗོངས་རང་བཙན་ཡིན་པའི་སྐབས་སུ་རང་དབང་རང་འདོད་ཟེར་དེ་མང་པོ་ཡོང་གི་འདུག་ཟེར། འོ་དེ་ལ་སོགས་པ་གི་དེ་དང་ཆ་འདྲ་བའི་ཐ་སྙད་ག་ཚད་ཅིག་ཡོད་པ་དེ་ཡང་གསུངས་འདུག་ད་དེ་གི་ནང་ལོགས་ནས་ངས་ཚང་མ་ཚོ་ཐུབ་ཐུབ་ཡོད་མེད་དེ་ཧ་གོ་མ་སོང་། དེ་ནས་སྤྱིར་བཏང་གི་འཛམ་བུ་གླིང་གི་ནང་ལོགས་ལ་རང་བཙན་ཞེས་པའི་ཐ་སྙད་དེ་ག་དུས་བྱུང་བ་རེད་ཟེར་ཡོང་དུས། ད་རང་བཙན་ཞེས་པའི་ཐ་སྙད་དེ་ཡུལ་ལུང་པ་སོ་སོ་གི་འབོད་སྟངས་མ་འདྲ་བ་དང་དེ་འདྲ་ཡིན་དུས་མཐའ་གཅིག་ཏུ་འདི་རེད་ཟེར་ནས་བཙལ་དགོས་ན་ཁག་པོ་རེད། རྒྱ་སྐད་མང་དྲགས། སྐད་རིགས་མང་དྲགས། མི་རིགས་མང་དྲགས། མི་གཅིག་གིས་མི་ཚེ་ནང་ལོགས་ལ་ཧ་གོ་ཐུབ་ཡ་ཁག་པོ་རེད་དེ། ད་དབྱིན་ཇིའི་གི་སྐད་ཀྱི་ནང་ལོགས་ལ་independent་ཟེར་གྱི་ཡོད་རེད་བ། འོ་དེ་སྐད་བྱུང་རིམ་དེ་མར་བཤད་ཡོང་དུས། མང་པོ་ཅིག་གིས་ཕྱི་ལོའི་དུས་རབས་11 12་དེ་འདྲའི་ཅིག་གི་ནང་ལོགས་ལ་བེད་སྤྱོད་བཏང་བཞག་ཟེར་གྱི་རེད་ཤག་ཡིག་ཆ་ནང་ལོགས་ཡར་བཙལ་ཡོང་དུས་སྐབས་དེ་དུས་དེ་འདྲའི་གི་ཐ་སྙད་ཀྱི་བེད་སྤྱོད་བཏང་བཞག་ཟེར་གྱི་མ་གཏོགས་ཀྱི། དེ་གི་དེང་སང་ནང་བཞིན་གྱི་ལས་ཀ་བྱེད་ཀྱི་ཡོད་པ། གོ་དོན་ཡོད་པ་དེ་འདྲའི་གི་སྐད་ཆ་མི་འདུག་དེ་བྱེད་དུས་ང་ཚོ་བོད་ལས་ཕྱི་བ་མ་གཏོགས་སྔ་བ་ལས་ཡར་འགྲོ་གི་མི་འདུག་ད་དེ་ནས་དུས་རབས་འདྲ་གཅིག་དེ་ཨ་རི་རང་བཙན་ཐོབ་པའི་སྐབས་སུ་ནི་རང་བཙན་ཟེར་ཡག་གི་ཐ་སྙད་དེ་མང་ཙམ་འདྲ་ཅིག་བྱུང་བ་རེད་ཟེར། ལྷག་པར་དུ་ཨ་རི་གི་རང་བཙན་གསལ་བསྒྲགས་བྱས་རེད་བ། རང་བཙན་གསལ་བསྒྲགས་ཀྱི་ཐོག་མ་དེ་རེད་ཟེར་གྱི་འདུག་ཨ་རི་རང་བཙན་ཐོབ་པ་དང་རང་བཙན་གསལ་བསྒྲགས་བྱས་པའི་དུས་ཚོད་དེ་ཕྱི་ལོ་1700་གི་ནང་ལོགས་ལ་ཡིན་དུས། ང་ཚོ་གཞུང་དགའ་ལྡན་ཕོ་བྲང་དབུ་བརྙེས་པ་ལས་ལོ་100་ལྷག་ཙམ་ཅིག་གི་ཕྱི་བ་རེད། ཨ་རི་རང་བཙན་ཐོབ་དུས་གཞུང་དགའ་ལྡན་ཕོ་བྲང་དབུ་བརྙེས་ནས་ལོ་100་ལྷག་ཙམ་འགྲོ་ཟིན་པ་རེད། དེ་ཚོ་སྐབས་དེ་དུས་ནི་རང་བཙན་ཞེས་པའི་ཐ་སྙད་དེ་གང་ལ་གང་འཚམ་གྱི་བེད་སྤྱོད་བཏང་ཡོད་རེད། ད་དེ་ནས་དེང་སང་ནང་བཞིན་ཟེར་ན་མི་འདུག་ད་རང་བཙན་ཟེར་ཡག་གི་ཁྱབ་ཆེན་པོ་བེད་སྤྱོད་བཏང་ཡག་དང་གལ་ཆེན་པོ་བརྩི་ཡོང་བ་དེ་ག་དུས་རེད་ཟེར་ན། ཨ་ནི་དམག་ཆེན་དང་པོ་གཉིས་པ་གི་རྗེས་ལ། དབྱིན་ཇི་དང་སི་པན་དང་ད་གང་ལྟར་ཡོ་རོབ་ཀྱི་རྒྱལ་ཁབ་མང་པོ་ཅིག་གི་འོག་ནས་ཨ་ཧྥེ་རི་ཀ་རེད། ཨེ་ཤི་ཡ་རེད། ཨ་རབ་རེད། ད་འདི་འདྲས་ཨ་རབ་དེ་ཚོ་ཨེ་ཤི་ཡ་ཁོངས་གཏོགས་འདྲ་བ་རེད་བ། གང་ལྟར་རྒྱལ་ཁབ་མང་པོ་ཞེ་པོ་ཅིག་རང་བཙན་ཐོབ་པ་རེད་བ། རྒྱ་གི་ཐ་སྙད་བེད་སྤྱོད་ནས་བཏང་བ་ཡིན་ན་བཅིངས་འགྲོལ་ཐོབ་པ་རེད་བ། བྱས་ཙང་ད་སྐབས་དེ་དུས་ཨ་ནི་རང་བཙན་ཟེར་ཡག་གི་ཐ་སྙད་དེ་ས་གྲགས་གནམ་གྲགས་ཟེར་གི་མ་རེད། ཡོངས་ཁྱབ་དང་གལ་ཆེན་པོ་དང་། འོ་དེ་འདྲས་ཀྱི་སྐབས་དེ་དུས་གཞི་ནས་བྱུང་བ་རེད་ཟེར་གི་སྐད་ཆ་དེ་རེད་ཤག་དེ་ཡིན་དུས་རང་བཙན་གྱི་ཐ་སྙད་བྱུང་རིམ་ནས་བཤད་པ་ཡིན་ན། ང་ཚོ་བོད་དེ་ཕལ་ཆེར་ཨང་དང་པོ་མེད་འགྲོ་བསམ་བསམ་འདྲ་བ་ཅིག་ཐ་སྙད་དེ་བྱུང་སྔ་ཤོས་དང་ཅིག་མང་པོ་གླེང་ཡས་དེ་ཡང་དམག་ཆེན་དང་པོ་གཉིས་པ་གི་སྔོན་ནས་རེད་བ། རྒྱལ་བ་སྐུ་ཕྲེང་13པ་དང་དེ་འདྲའི་སྐད་ཆ་བཤད་ཡོང་དུས། ཕྱི་ལོ་1900འགོ་བཙུགས་མ་བཙུགས་ནས་ད་བོད་པ་རང་བཙན་སྐོར་དུ་ཤུགས་ཆེན་པོ་ཡོང་གི་འདུག་བ། དམག་ཆེན་དང་པོ་གཉིས་པ་ཟེར་ཡོང་དུས་དེ་གི་རྗེས་སྐད་ཆ་རེད། ཨོ་དེ་གནད་འགག་འདྲ་བོ་ཅིག་ཆགས་ཤག་བསམ་སོང་། དེ་ནས་རྒྱ་ནག་གི་ནང་ལོགས་ལ་རང་བཙན་ཞེས་པའི་ཐ་སྙད་དེ་ག་དུས་བྱུང་ཡོད་མེད་དེ་ལྟ་དགོས་ཡ་ཅིག་རེད་ཤག་ཁོང་གི་དཔྱད་རྩོམ་དེ་གི་ནང་ལོགས་ལ་ག་རེ་གསུངས་ཀྱི་ཟེར་ན། མན་ཇུ་རྒྱལ་རབས་ཀྱི་གོང་མ་ཆན་ལུང་གི་སྐབས་སུ་སྐད་ལྔ་གི་ནང་ལོགས་ལ་ཚིག་མཛོད་ཆེན་པོ་ཞེ་པོ་ཅིག་བསྒྲིགས་པ་རེད་ཟེར། དེང་སང་སྐད་ཆ་འདྲ་བྱས་པ་ཡིན་ན་རྒྱལ་ཁབ་རིམ་པའི་ཚིག་མཛོད། སྐད་ལྔ་ཤན་སྦྱར་བྱས་ནས་བསྒྲིགས་པ་དང་། བོད་སྐད་རྒྱབ་པ་ཡིན་ན་ཚིག་མཛོད་གསལ་བའི་མེ་ལོང་ཟེར་ནས་ལབ་ཡོད་རེད་ཟེར། ཚིག་མཛོད་དེ་གི་ནང་ལོགས་ལ་རང་བཙན་ཞེས་པའི་ཐ་སྙད་དེ་མི་འདུག་ཟེར་ནས་གསུངས་འདུག་བ། རྒྱ་ནག་གི་སྐད་ལ་རང་བཙན་ལ་独立ཟེར་ནས་ལབ་གི་རེད་ཟེར། བོད་རང་བཙན་ལ西藏独立ཟེར། རང་དབང་ལ自由ཟེར། འཇར་པན་གྱི་སྐད་འདྲ་བོ་འདྲ་བོ་རེད་ཤག་རྒྱ་གར་གྱི་སྐད་ལ་མང་པོ་འདུག་དེ་མང་ཆེ་ཅིག་གིས་རང་བཙན་ལ་ཨ་ཛ་དི་ཟེར་ལབ་བསྡད་ཀྱི་འདུག་བ། ངས་མིར་སྐད་ཆ་དྲིས། རང་དབང་ལ་སྭ་ཏན་ཏྲ་ཟེར་ནས་རྒྱ་གར་གྱིས་བེད་སྤྱོད་བཏང་། སྤྱིར་བཏང་གི་རྒྱལ་ཁབ་མང་པོ་ཅིག་གི་སྐད་ཀྱི་ནང་ལོགས་ལ་རང་དབང་རང་བཙན་གཉིས་གཅིག་པ་ཡིན་བསྡད་པ་འདྲ་བོ། གཅིག་པ་རེད་བསྡད་པ། རྒྱལ་ཁབ་ཁ་ཤས་ཀྱི་ནང་ལོགས་ལ་ཁྱད་པར་ཡོད་བསྡད་པ། འོ་འདུག་སེ་ཅིག་ཆགས་ཀྱི་འདུག་དེ་ཡིན་དུས་ད་རང་བཙན་གྱི་གོ་དོན་དེ་ཡང་དེང་སང་ད་དབྱིན་ཇི་གི་གོ་བ་རྒྱབ་སྟངས་དེ་ག་རང་གི་ཐོག་ལ་འཛམ་བུ་གླིང་འགྲོ་བཞག་གི་ཡོད་རེད་བ། གནའ་སྔ་མོ་ཡིན་ན་ད་ང་ཚོ་བོད་པ་གི་རང་བཙན་གྱི་གོ་དོན་དེ་གོང་དུ་ཞུས་པའི་བརྒྱུད་རིམ་དེ་ཚོ་མར་བལྟས་ཡ་ཡིན་ན་གོ་དོན་འདྲ་མི་འདྲ་འདུག་བ། ཆེ་ཆུང་མང་པོ། ཁྱབ་ཆེ་ཆུང་མང་པོ་འདུག་བ། ད་དབྱིན་ཇི་གི་གོ་དོན་བྱས་ཡོང་དུས། Independent ཟེར་དེ་གཞན་ལ་རག་མ་ལས་པ། གཞན་ལ་མ་ལྟོས་པ། གཞན་ལ་བརྟེན་མི་དགོས་པ། In ཟེར་དེ་དགག་སྒྲ་འདྲ་བོ་ཅིག་བྱས་ནས་འགྲེལ་བཤད་རྒྱག་གི་འདུག་བ། འོ་དེ་ད་ཕལ་ཆེར་འགྲེལ་བཤད་མང་པོ་དགོས་མ་རེད་བསམ་གྱི་འདུག་དེ་ནས་རང་དབང་དང་རང་བཙན་གཉིས་པོ་དེ་གི་གོ་དོན་གྱི་ཐོག་ལ་ད་རྩོད་པ་འདྲ་བརྒྱབ་བསྡད་པ་ཡིན་ན། ཡང་གྲུབ་མཐའ་སྨྲ་བ་ཚོའི་ལྟ་གྲུབ་ནང་བཞིན་གྱི་མི་རེ་རེ་གི་གོ་བ་རེ་བརྒྱབ་ནས་རྩོད་པ་བརྒྱབ་སྟེ་ཆོག་ཡ་ཅིག་ད་རེད་ཤག་རང་བཙན་དང་རང་དབང་གཉིས་དེ་སུ་གལ་ཆེ་བ་རེད་ཆུང་བ་རེད་ཟེར་ཡོང་དུས། ང་གིས་སྔོན་མ་འདིའི་སྐོར་ལ་སྐད་ཆ་ཅིག་བཤད་ཡོད་རེད། ད་དེའི་སྒྲ་དེ་བརླག་སོང་བ་ག་བ་ཡོད་ཧ་གོ་མ་སོང་སྟེ། ང་རང་གི་ངོས་འཛིན་འདྲ་བོ་དེ་གང་ཡིན་ཟེར་ན། རང་བཙན་ཟེར་ཡ་དེ་སྦྱར་ས་དེ་ད་དེང་སང་གི་དབང་དུ་བྱས་པའི་ཁོ་རྒྱལ་ཁབ་རང་ལ་མ་གཏོགས་དེ་ལས་མར་བབས་ནས་རང་བཙན་ཟེར་ཡ་དེ་སྦྱར་ནས་ད་སྐད་ཆ་བཤད་ས་ཅིག་ཡོང་གི་མ་རེད་བསམ་གྱི་འདུག་མ་འོངས་པ་ལ། ད་འདས་པའི་ལོ་རྒྱུས་ཐོག་ལ་ཡར་སོང་བ་ཡིན་ན་ང་ཚོ་བོད་ཀྱི་ལོ་རྒྱུས་ནང་ལོགས་ལ་བླ་བྲང་རང་བཙན། དགོན་པ་རང་བཙན། རི་ཁྲོད་རང་བཙན། མི་གཅིག་གཅིག་གཅིག་གི་མི་རྒྱུད་རང་བཙན་ཟེར་དེ་འདྲའི་མང་པོ་འདུག་བ། ཡིན་ན་ཡང་ད་ད་ལྟ་འཛམ་གླིང་སྤྱི་ཡོངས་ཀྱི་འགྲོ་སྟངས་དང་བསྟུན་ནས་རང་བཙན་ཟེར་ཡ་དེ་རྒྱལ་ཁབ་རང་ལ་སྦྱར། ད་རང་དབང་ཟེར་ཡ་དེ་ཡག་གི་རྒྱལ་ཁབ་ནས་བྱས་ནས་མར་གང་ཟག་སྒེར་གཅིག་གི་བར་དུ་ལ་ཁྱབ་ཐུབ་ཀྱི་འདུག་བསམ་གྱི་འདུག་དེ་ཡིན་དུས་རྒྱལ་ཁབ་དང་དེ་འདྲའི་གི་ལ་རྒྱ་དང་ཞེན་ཁོག་དང་སེམས་ཤུགས་དང་དེ་འདྲའི་གི་ཆ་ནས་བཤད་པ་ཡིན་ན་ནི་རང་བཙན་ཟེར་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་པ། དེ་མིན་ནས་དེ་མིན་ཉམ་ཆུང་ང་འདྲ་ཅིག་ཆ་མཚོན་པ་ཡིན་ན་ཡང་རང་དབང་ཟེར་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་པ། རང་དབང་མེད་པ་ཡིན་ན་རང་བཙན་ ཡོད་པའི་དབང་དུ་བཏང་བ་ཡིན་ན་ཡང་། མི་རེ་རེའི་ངོས་ནས་བཤད་པ་ཡིན་ན། དེ་ཙམ་གཅིག་གི་དགའ་རྒྱུ་ཅི་མེད་བསྡད་པ། ཡང་ང་ཚོ་བོད་པ་ངོས་ནས་བཤད་པ་ཡིན་ན་དེ་སྐད་ཆ་དེ་སྙན་པོ་ཅིག་སྐད་རྒྱུ་མ་རེད་དེ། བྱང་ཀོ་རི་ཡ་རང་བཙན་རེད། དེ་ནང་ལོགས་ཀྱི་མི་རེ་ངོ་རེ་གི་ངོས་ནས་མི་མང་ཞིང་པ་དེ་ཚོ་མི་རེ་ངོ་རེ་གི་བདེ་བ་སྡུག་བསྔལ་བསམ་བློ་བཏང་བ་ཡིན་ན། རང་བཙན་ཟེར་དེ་གལ་ཆེ་ཆུང་ག་ཚད་ཡིན་པ། ཨབ་གྷ་ནི་སི་ཐན་ལ་སོགས་པ་ད་ང་ཚོ་དམར་ཤོག་གི་རྒྱལ་ཁབ་དམར་ཤོག་མིན་ན་ཡང་། ད་རྒྱལ་ཁབ་མང་པོ་ཅིག་གི་མི་སེར་མི་རེ་ངོ་རེ་ངོས་ནས་བསམ་བློ་བཏང་ཡིན་ན། ཁོ་རང་ཚོ་གི་རྒྱལ་ཁབ་རང་བཙན་རེད་དེ། ཁོ་རང་གསུང་གི་ཐོན་ལ་མ་ཐོན་ལ་བྱས་ནས་ཨ་ནི་སྐྱབས་བཅོལ་དུ་འགྲོ་དགོས་ཡ་གི་གནས་སྟངས་མང་པོ་ཡོང་གི་ཡོད་རེད་བ། དེ་ཡིན་དུས་གང་ཟག་སྒེར་གཅིག་གི་ངོས་ནས་བསམ་བློ་བཏང་བ་ཡིན་ན་གལ་ཆེ་ཤོས་དེ་རང་དབང་རེད། ད་རང་དབང་དེ་ཡོང་ཡ་ལ་ད་ཐབས་ལམ་འདྲ་མི་འདྲ་ཡོད་རེད་བ། ཅི་སྟེ་ཉི་མའི་སོ་སོ་ལ་རང་དབང་ཅིག་ཡོང་ཡ་ལ་རང་བཙན་མ་ཐོབ་པ་ལ་རང་དབང་ཡོང་ཡ་གི་ལམ་ཁ་གཞན་དག་མེད་པ་ཡིན་ན། ནི་རང་བཙན་ཟེར་དེ་མ་རྩོད་རང་རྩོད་ཆགས་རེད། དེ་རང་དབང་གི་དོན་དག་ལ་རེད། འོ་དེ་འདྲའི་གི་ཐོག་ནས་ད་ཁོ་ཡང་བསམ་བློ་བཏང་སྟངས་འདྲ་བ་ཅིག་ཡོང་གི་འདུག་ད་དེ་ཚོ་དེ་གལ་ཆེན་པོ་ཆགས་ཀྱི་མི་འདུག་ཡང་ངས་རྩ་བའི་བཤད་རྒྱུ་དེ་དང་ཁ་ཕྱོགས་དེ་འབྱོར་འགྲོ་ཡ་གི་ཉེན་ཁ་འདྲ་བོ་འདུག་དེ་འདྲའི་འདྲ་བོ་ཅིག་ཡིན།